གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། Bonjour les amis, j'espère que vous allez bien. La leçon aujourd'hui, c'est A0L2, partie 8, petites phrases et expressions de tous les jours. སྔས་མ་ང་ཚོ་དེ་གཞན་པ་ལབ་ཡ་གང་ཡང་ཡོད་པས། Avez-vous quelque chose d'autre à ajouter? ཡང་མིན་ན་ Avez-vous quelque chose d'autre à dire? ལབ་སྟངས་འདི་ཡོད་རེད། འདི་ཤེས་ས་རེད། དེ་དེ་རིང་ང་ཚོ་འདི་ཡི་གྲོགས་པོ་ལ་སྐད་ཆ་བཤད་ན་དེ་ག་འདྲ་ལབ་དགོས་རེད་ལབ་ན། Tu as quelque chose d'autre à dire? མགྱོགས་པོ་ལབ་དུས། T'as quelque chose d'autre à dire? ཨེ་ནས་མང་ཆེ་བ་ང་ཚོ་འདི་ལ་ཡང་འདོན་གྱི་རེད། Tu as autre chose à me dire? Me འདོན་ན་ནི་ང་ལ་ལབ་ཡ་ཅིག་ཡོད་པས། སྐད་ཡིག་ང་ལ་ལབ་ཡ་ཅིག་ཡོད་པས། གཞན་པ་ལབ་ཡ་ཁྱད་ཡོད་པས། མགྱོགས་པོ་ལབ་དུས། T'as autre chose à me dire? ཡང་མིན་ན། Tu as autre chose à me dire? ཤེས་ས་ལབ་ན། Vous avez autre chose à me dire? འོ་དེ་ཚོ་ཚང་མ་གཅིག་པ་རེད། གཞན་པ་ལབ་ཡ་གང་ཡང་ཡོད་པས། དེར་བརྟེན་ quelque chose ཡང་ autre chose སྐབས་དེ་ལ་དོན་དག་གཅིག་པ་གཅིག་རྐྱང་རེད། ཚིག་གྲུབ་འདི་ཚོ་ནང་ལ། Quelque chose ཡང་མིན་ན་ autre chose། Quelque དང་ chose གི་བར་ལ་ས་ཆ་སྟོང་པ་ཡོད་རེད་བ། འགྲིག་གོ་རེད། ཨོ་ཡ། དེ་ཕ་གིའི་ quelque chose དེ་མགྱོགས་པོ་ལབ་དུས་ quelque chose, quelque chose། Autre chose གི་ཚབ་ལ་ཕ་གིའི་ནང་ལ་ autre chose, autre chose. Est-ce que t'as autre chose à me dire? Est-ce que t'as quelque chose d'autre à me dire? འདི་མགྱོགས་པོ་ལབ་དུས། ཨ་ནི་གཅིག་བྱས་ན། དེ་མ་གཏོགས་མེད། C'est tout, c'est tout. དེ་མ་གཏོགས་མེད། གཅིག་བྱས་ན། Non, c'est tout. མེད། དེ་མ་གཏོགས་མེད། ཡང་ན་མེད། དེ་ད་རང་ཡིན། ཡང་ན་མེད། དེ་ད་ག་རང་རིང་། ད་ག་རང་ཡིན། C'est tout དེ་སྐད་ཁ་ཐུག་སྐད་སྒྱུར་བྱས་ན། Tout ལབ་ན་དེ་ཚང་མ། འདི་ཚོ་ཚང་མ། C'est ཟེར་ན་རེད། བྱས་ཙང་འདི་ཚོ་ཚང་མ་དེ་རེད། C'est tout. གཞན་པ་ཡོད་མ་རེད། Il n'y a pas d'autre chose. ཨོ་ཡ། Non, c'est tout. ཡང་མིན་ན་ rien d'autre ལབ་ན་ཡང་འགྲིག་གི་རེད། Rien d'autre. གཞན་པ་མེད། གཞན་པ་ཁྱད་མེད། གཞན་པ་གང་ཡང་མེད། Rien d'autre. Rien d'autre. Rien d'autre ཅིག་བྱས་ན་ཁྱེད་རང་གོ་མྱོང་ཡོད་ཀྱི་རེད། དེ་ལབ་སྟངས་དྲི་བ་ནང་བཞིན། Rien d'autre? Rien d'autre? དེ་ལབ་སྟངས་འདི་ཡོད་ན་དྲི་བ་རེད། གཞན་པ་མེད་པས། གཞན་པ་ཁྱད་མེད་པས། ཨོ་ཡ། ཨ་ནི་46 ལན་དུ། ལ་ཡོད། ད་རུང་ཡང་ལབ་ཡ་གཞན་པ་ཅིག་ཡོད། ལ་ཡོད་ལབ་ནས་སྐབས་དེ་དུས་ si ལབ་ཀྱི་རེད། དོན་དག་རེད། ཡོད་རེད། ཡོད། Si. Il y a encore autre chose que je voulais dire. Encore ལབ་ན་ནི་ད་དུང་ཡང་། Il y a ཟེར་ན་ནི་ཡོད། ལབ་ཡ་ཟེར་ན་quelque chose à dire། དེ་གཞན་པ་ autre། གཞན་པ་གཅིག་ང་ཚོ་ཁ་ཐུག་སྐད་སྒྱུར་བྱེད་ཐུབ་ཀྱི་མི་འདུག Autre chose གཞན་པ་གཅིག Que je voulais dire. Que ཟེར་ན་ནི་འབྲེལ་བ་བཟོ་བའི་ཚིག་ཅིག་རེད། Je voulais ང་ལབ་འདོད་ཡོད་པའི་དོན་དག་དེ་རེད།